ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ག་རེ་མེད་དེ་རྣམ་པ་ཚོ་ཚང་མ་ལོ་གི་ངའི་ཡུ་ཊུབ་གི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་དེ་བརྙན་ཐུང་བརྒྱུད་ནས་སྤྱང་གྲུང་དང་གཟབ་གཟབ་རག་ཡོད་བསམ་གྱི་འདུག་དེ་དང་མཉམ་དུ་ལ་དེ་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ནི་ལེ་སན་དང་སློབ་གསོ་ཡང་རག་ཡོད་བསམ་གྱི་འདུག་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ག་པར་བྱུང་ཤག་ལབ་པ་ཡིན་ན། འདི་ཇ་པན་ནང་ལ་བྱུང་ཤག་ཨ་ནི་འདི་ལོ་མང་པོ་ཅིག་གི་སྔོན་ལ་མི་འདུག་འདི་གནས་ཚུལ་འདི་བྱུང་ཤག་ར། ཡིན་ན་ཡང་འདི་གནས་ཚུལ་འདི་དངོས་ཡོད་ཀྱི་གནས་ཚུལ་ཅིག་རེད་ཤག་ར། ཨ་ནི་འདི་ག་འདྲ་རེད་ཤག་ལབ་པ་ཡིན་ན། ཨ་ནི་ཡང་ད་ཇ་པན་ལ་ད་ལྟ་མི་ཚང་ཞིག་འདུག་ར་ཡ། པཱ་ལགས་བྱས་ཨ་མ་བྱས་ཨ་ནི་ང་ཚོ་སྤུ་གུ་མང་པོ་བྱེད་མཁན་ཞིག་འདུག་ཡོ། ཨ་ནི་སྤུ་གུ་མང་པོ་འདི་ནང་ལོགས་ལ་ཨ་ནི་ཆུང་ཤོས་འདི་བུ་མོ་ཅིག་རེད་ཤག་ཨ་ནི་བུ་མོ་དེ་ཆུང་ཤོས་ཡིན་ཙང་ཨ་ནི་ཕ་མ་གིས་ཨ་ད་བུ་མོ་ཆུང་ཤོས་དེ་ལ་བྱམས་པོ་དང་ཡག་པོ་དཔེ་བྱེད་ཀྱི་འདུག་ཨ་ནི་སྤུན་ཀྱག་རྒན་པ་དེ་ཚོ་གི་མི་དེ་ག་ལབ་ཀྱི་འདུག་ལབ་ན། ཁོ་ཚོ་མི་དེ་ཨིན་སི་ཊུ་མེན་ཊི་སྦྱང་ཡ་འདོད་པ་འདུག་ང་ཚོ་མིའུ་ཟིག་སྦྱང་ཡ་འདོད་པ་འདུག་ཅིག་ཡོད་ར། ང་ཚོ་དེ་ཡི་འདོད་པ་འདུག་ལབ་ན་ཕ་མ་དེ་ཚོ་གིས་ཁོ་ཚོ་ལ་བྱེད་བཅུག་གི་མི་འདུག་ར་ཡ། ཨ་ནི་ཨ་ད་བུ་མོ་ཆུང་ཤོས་དེ་མི་དེ་ང་མིའུ་ཟིག་སྦྱང་གི་ཡིན། ང་ཌན་སི་སྦྱང་གི་ཡིན་ལབ་ན་ར། ཨ་ནི་ཕ་མ་དེ་ཚོས་ཀྱིས་ཨ་ད་བུ་མོ་ཆུང་ཤོས་དེ་ལ་ཨ་ནི་མོ་རང་ག་རེ་སྦྱང་འདོད་ཡོད་པ་དེ་ལ་བཏང་གི་འདུག་ཡོ། དེ་བཏང་དུས་སྐབས་ལ་ཨ་ནི་ཨ་ད་བུ་མོ་ཆུང་ཤོས་དེ་ག་རེ་སྦྱང་དགོས་རེད། ཨ་ད་མིའུ་ཟིག་དང་ཌན་སི་དང་ཁོ་ཚོ་ཊེ་ཌི་ཤ་ནལ་གྱི་ང་ཚོ་གཞས་དེ་འདྲ་འདུག་ཡ། འོ་དེ་འདྲ་སྦྱང་དགོས་རེད་འདུག་ཡ། དེ་བྱེད་དུས་སྐབས་ལ་ད་ཨ་ད་ཁོ་རང་ཚོ་ཕ་གི་ལ་ཇ་པན་ལ་འོ་དེ་སྐབས་ལ་མི་དེ་ཁོ་ཚོ་ག་རེ་བརྩི་གི་འདུག་ལབ་ན། གལ་སྲིད་བུ་མོ་གིས་ང་ད་མིའུ་ཟིག་དང་ཌན་སི་དང་ང་ཚོ་གཞས་དང་ཅིག་ཡོད་ར་སྦྱང་ཡ་དེ་ཚོ་གཞས་འཁྲབ་ཡ་དང་གཞས་དེ་ཚོ་སྦྱང་བ་ཡིན་ན། ཨ་ནི་མ་འོངས་པ་ལ་འོ་འདི་བུ་མོ་འདི་ཨ་ནི་ཕ་གི་ཇ་པན་ལ་ཨ་ནི་གེ་ཤ་ལབ་ཡ་དེ་ཆགས་ཀྱི་རེད་ལབ་འདུག་ཨ་ནི་གེ་ཤ་ལབ་ན་ཁོ་ཚོ་ཕ་གི་ལ་དེ་འདྲ་འགྲོ་གི་རེད་ཤག་ད་ང་ཚོ་གི་སྡིངས་ཆ་སྒང་ལངས་བྱས་ཨ་ནི་ང་ཚོ་མི་ལ་ང་ཚོ་གི་ད་ལྟད་མོ་འདྲ་བོ་བསྟན་ཤག་ད་ང་ཚོ་གཞས་འདྲ་བོ་འཁྲབ་དེ་འདྲ་འདྲ་བོ་བྱས་ནས་མི་དེ་དེ་འདྲ་ཡི་ང་ཚོ་ལྟད་མོ་བསྟན་དང་ཨེན་ཊར་ཊེན་བྱས་དང་དེ་འདྲ་གི་ཐོག་ལ་མི་དེ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཡ་ཅོ། ཨ་ནི་ཕ་གི་ལ་ཇ་པན་ལ་གེ་ཤ་ལབ་ཡ་དེ་ཡག་པོ་ཞེ་དྲག་བརྩི་གི་མི་འདུག་ཁོང་ཚོས་ཡོད་ལས་ཀ་དེ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཡིན་ནའི་མོ་རང་མི་དེ་བུ་མོ་ཆུང་བ་དེ་ག་ཅི་འདུག་ལབ་ན་གཞས་དེ་ཚོ་སྦྱང་ཚང་མ་བྱེད་འདུག་མོ་ཡ་མེད་བར་བཏང་གི་འདུག་ཡ། དོན་ཚང་མ་བརྩི་གི་མི་འདུག་ར། མོ་མོ་རང་མོ་རང་མི་དེ་ལས་ཀ་དེ་བྱེད་བསྡད་འདུག་ར་ཡ། ཨ་ནི་མོ་མོ་རང་ནང་ནས་ཐོན་པའི་སྐབས་ལ་ཡ་མོ་རང་གི་ཁ་ལོར་ད་ང་ཚོ་དུག་ལོག་བྱོས་ར། གེ་ཤ་གི་དུག་ལོག་འདྲ་བོ་དང་དེ་ཚོ་གྱོན། ཨ་ནི་ང་ཚོ་མེག་ཨབ་དེ་ཚོ་ཏག་ཏག་བྱུགས། ཨ་ནི་དེ་མ་ཟད་ཀྱི་མོ་རང་གི་མཚམས་མཚམས་དུག་ལོག་དེ་ཚོ་ང་ཚོའི་ཏིས་ཡོད། ཨོ་པན་ཚོ་དེ་འདྲ་དང་ང་ཚོ་རི་ཝི་ལིང་དུག་ལོག་དེ་འདྲ་དང་ཡ། ཏིས་ང་ཚོ་ཤ་མཐོང་ཡ་དུག་ལོག་དེ་འདྲ་དང་། འོ་དེ་འདྲ་གྱོན་དེ་འདྲ་བཞིན་འགྲོ་གི་ཡོད་ས་ད་ལམ་ཁ་ལ་ཡོད། མོ་རང་གི་ད་ཨ་ད་གྲོང་གསེབ་ཞིག་ནང་བསྡད་ཡོད་ར། མོ་ཨ་ད་འོ་དེ་མར་འགྲོ་དུས་སྐབས་དུ་ཡོད། དེ་འགྲོ་དུས་སྐབས་དུ་ཨ་ནི་ང་ཚོ་གྲོང་པ་ཁྱིམ་མཚེས་གཡས་གཡོན་དེ་ཚོ་མཐོང་གི་ར། ཕ་མ་གིས་ད་མི་དེ་གར་གུ་ཞིག་དགག་པ་འགྲོ་རྒྱག་གི་མི་འདུག་ཡ། བུ་མོ་དེ་ལ་ཡོད། འདི་མ་བྱེད་འདི་མ་བྱེད་འགྲོ་ལབ་གི་མི་འདུག་ར་ཡ། ཞག་ཞིག་ཏུ་མོ་རང་ག་རེ་བྱེད་ན་ཡོད། ཡིན་ན་ཡང་ད་ལྟ་གྲོང་པ་ཁྱིམ་མཚེས་དེ་ཚོས་ཀྱིས་ཨ་ནི་ཕ་མ་དེ་ཚོ་གི་ཨམ་ཅོག་ནང་མགོ་ནས་མགོ་ནས་བླུག་ཡས་བྱོས་ཡ། ཨ་ནི་བུ་མོ་དེ་ད་དུག་ལོག་འདྲ་གྱོན་གོ་ད་གཅིག་དང་གཉིས་དང་རོམ་དེ་ལས་ཀ་དེ་ཡག་པོ་མ་རེད་ཅིག་མ་རེད་ལོ། དེ་འདྲ་རུ་འགྲེལ་བཤད་མང་པོ་ཞིག་རྒྱག་གི་འདུག་ར། ཨ་ནི་ཉི་མ་གཅིག་ཨ་ནི་ཨ་ད་སྤུན་ཀྱག་བུ་ཞིག་འདུག་ཡ། ཨ་ད་མོ་ལ་སྤུན་ཀྱག་མང་པོ་བྱོས་ལ་ས། འོ་ན་སྤུན་ཀྱག་བུ་གཅིག་གིས་ག་ལབ་ཀྱི་འདུག་ལབ་པ་ཡིན་ན། སྤུན་ཀྱག་བུ་དེ་རྒན་ཤོས་རེད་ཤག་ཁོས་ག་ལབ་ཀྱི་འདུག་ལབ་ན་ཨ་མ་ལ་ཡོ། ཨ་ནི་ཨ་ད་མོས་ཀྱི་ཡོ་ང་ཚོ་ཡི་ད་ཕྱི་ལོགས་ལ་འགྲོ་ཡ་དང་ལས་ཀ་ཅིག་བྱེད་བྱོས་ར། ཨ་ད་དེ་དང་ཨ་ནི་ང་ཚོ་ཡི་ད་དུག་ལོག་དང་ཨིན་ཤ་དང་ཚང་མ་བྱོས་ར། དེ་ཚོ་ཚང་མ་མི་དེ་ཁོ་རང་གི་སྣང་བ་འགྲོ་མི་འདུག་ལབ་ཡ་བྱོས་ཡ། དེ་མ་ཟད་ཀྱི་ཨ་ནི་ང་ཚོ་གྲོང་པ་ཁྱིམ་མཚེས་གཡས་གཡོན་ཚང་མ་གི་ཡོ། ཅ་སིང་པོ་བཟོས་འདུག་ལབ་ཡ་བྱོས། གང་ཡིན་ཟེར་ན་མོས་ཀྱི་ཐོག་ལ་དེ་འདྲ་དེ་འདྲ་ང་ཚོ་སྐད་ཆ་ལབ་ནི་ཡོ། འོ་དེ་འདྲ་ལབ་བྱས་ཨ་ནི་ཁོས་ཀྱི་ཨ་ད་ཁོ་རང་གི་ཨ་མ་ལ་ལབ་འདུག་ཡོ། ཨ་ནི་ཨ་མ་དེ་ཡང་ད་བུ་མོ་ཆུང་ཤོས་དེ་ལ་ག་ལབ་འདུག་ལབ་ན། ཁྱོད་རང་ད་གལ་སྲིད་དེ་འདྲ་དེ་འདྲ་ལས་ཀ་བྱེད་དགོས་བསམ་གྱི་ཡོད་ན། ཁྱོད་རང་མི་དེ་ང་ཚོ་ས་ཆ་དེ་ཐག་རིང་པོ་ཅིག་ལ་རྒྱུགས་ལབ་འདུག་ཡོ། གང་ཡིན་ཟེར་ན། ཉེ་འགྲམ་ན་བསྡད་པ་ཡིན་ན་ཁྱོད་རང་ཚོ་སྤུན་ཀྱག་ནང་ཚོ་ལ་རྩད་ཞུ་གི་རེད་ལབ་འདུག་ར། གང་ཡིན་ཟེར་ན་སྤུན་ཀྱག་རྒན་པ་དེ་གིས་ནི་ཁྱོད་རང་དེ་འདྲ་དེ་འདྲ་བྱས་ན་དགའ་གི་མི་འདུག་ལབ་འདུག་ར། ལས་ཀ་དེ་ཚོ་སྣང་བ་འགྲོ་མི་འདུག་ལབ་འདུག་ར། དེ་བྱེད་དུས་སྐབས་ལ་གལ་སྲིད་ཁྱོད་རང་ལས་ཀ་དེ་ག་རང་བྱས་ན་ཁྱོད་རང་མི་དེ་ཏིས་ང་ཚོ་ཡི་ད་ཐག་རིང་པོ་དེ་ལ་བསྡད། ཨ་ནི་སྐབས་རེ་སྐབས་རེ་ཁྱོད་རང་མི་དེ་མཚམས་མཚམས་ནང་ལ་སླེབས་ན་འགྲིག་གི་རེད་ལབ་འདུག་ཡོ། འོ་དེ་ལབ་དུས་སྐབས་ལ་ཨ་ནི་མོས་ཀྱིས་ཡང་ད་ག་རང་བྱེད་འདུག་ཡོ། མོ་མོ་རང་ཨ་ནི་ལས་ཀ་བྱེད་ས་ཅིག་ལ་འགྲོ་བཞག་འདུག་ལས་ཀ་བྱེད་ས་ཅིག་ལ་འགྲོ་དུས་སྐབས་ལ་ཨ་ནི་ཕ་གི་ལ་ཨ་ནི་མོ་རང་འདྲ་བོ་འདྲ་བོ་དེ་འདྲའི་ལས་ཀ་བྱེད་མཁན་བྱོས་ར། ང་ད་གེ་ཤ་གི་ཐོག་ལ་ལས་ཀ་བྱེད་མཁན་དང་ང་ཚོ་ཅིག་ཡོད་ར། ཁོ་ཚོ་འདྲ་བོ་གི་ཨ་ནི་གུ་རུབ་ཅིག་ཆགས་ཀྱི་འདུག་མོ་ཕ་གི་ལ་ཡོ། གུ་རུབ་ཆགས་དུས་སྐབས་ལ་ཨ་ནི་གུ་རུབ་དེ་ཚོ་མི་དེ་སྐབས་རེ་དེ་འདྲའི་ང་ཚོ་གི་གཞས་འཁྲབ་ག་དེ་འདྲའི་ཁྲིད་འགྲོ་དགོས་སོ། ད་ས་ཆ་ག་ས་ག་བ་ལ་ཡོ། ཁྲིད་དུས་སྐབས་ལ་ཨ་ནི་ཨ་ད་དེ་འདྲའི་ནང་ལོགས་ནས་མི་དེ་ཨ་ད་གུ་རུབ་དེ་གི་ནང་ལོགས་ནས་ཕོ་གསར་ཅིག་གིས་ཨ་ད་བུ་མོ་དེ་ལ་མི་དེ་ད་ལྟ་བུ་མོ་ཆུང་བ་འབྱོར་ལ་ས་འོང་དེ་ལ་ཨ་ནི་བཙན་གཡེམ་བྱེད་འདུག་མོ་ལ་ཡོ། བཙན་གཡེམ་བྱེད་དུས་སྐབས་ལ་ཨ་ནི་ཨ་ད་བུ་མོ་དེ་གིས་མོ་རང་གི་ཕ་མ་དེ་ཚོ་ལ་ལབ་འདུག་ཡ། དེ་འདྲ་དེ་འདྲའི་མོ་ལ་བུ་གཅིག་གིས་བཙན་གཡེམ་བྱས་སོང་། ཁོ་རང་ཚོ་ག་ཅིག་གུ་རུབ་ནང་ལོགས་ནས་ཡ་དེ་འདྲ་བྱས་སོང་ལབ་འདུག་ར། དེ་ལབ་དུས་སྐབས་ལ་ཨ་ནི་ཨ་ད་ཕ་མ་དེ་ཚོས་ཀྱིས་དང་པོ་ད་མི་དེ་ཁོང་ཁྲོ་དཔེ་ཟ་གི་འདུག་ར། ཁོ་ཚོ་ཡ་པུ་ལིས་ཀམ་པི་ལེན་དེ་འདྲ་བྱེད་ཀྱི་འདུག་ར་ཡ། ཡིན་ན་ཡང་མཇུག་ལ་ག་ལེ་ག་ལེ་ལ་ཕ་མ་དེ་ཚོ་ག་རེ་འགོ་ཚུགས་འདུག་ལབ་ན། ཨ་ལས་ཨ་ནི་ནོར་འཁྲུལ་ད་མོ་རང་ག་ཅིག་ཡང་ཡིན་ས་རེད་རུ་ལབ་ཡ་ཅོ། གང་ཡིན་ཟེར་ན་ད་མོ་རང་ལས་ཀ་དེ་འདྲ་བྱེད་འོ་ར་ཡ། དེ་བྱེད་དུས་སྐབས་ལ་ཨ་ནི་ཕ་མ་དེ་ཚོ་ཡིས་ཞེ་དྲག་ཞེ་དྲག་ཡ་བྱེད་མི་འདུག་ཡ། དེ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཕ་མ་དེ་ཚོས་ག་ལབ་འདུག་ལབ་ན་ཨ་ད་བུ་མོ་དེ་ལ་ཡོ། ད་ཁྱོད་རང་ཡོ་ལབ་འདུག་དེ་ནས་མ་གཅིག་འགྲོ་ར་ལབ་འདུག་ར། ཨ་ནི་ཁྱོད་རང་སྐུ་མཁྱེན་ལབ་འདུག་ནང་ལ་ཅེ་ལོག་མ་སླེབས་ལབ་འདུག་བེད་ཁོ་ར་ཡོ། གང་ཡིན་ཟེར་ན་མོ་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཕ་མ་དེ་ཚོས་ཧ་གོ་འདུག་དེ་བྱེད་དུས་སྐབས་ལ་ཨ་ནི་ཁྱོད་རང་ད་ནང་ལ་ཅེ་མ་སླེབས་ལབ་འདུག་ར། དེ་བྱེད་དུས་སྐབས་ལ་ཨ་ནི་མོ་རང་ཡང་འགྲོ་བཞག་འདུག་ར། འགྲོ་སའི་གཞུག་ལ་ཡང་མཚམས་མཚམས་མོ་ཡང་ནང་དྲན་གྱི་འདུག་ནང་དྲན་དུས་སྐབས་ལ་ཡང་ནང་སླེབས་དུས་སྐབས་ལ་ཨ་ནི་ཕ་མ་དེ་ཚོ་རླུང་ཞེ་པོ་ལངས་ཀྱི་འདུག་ར། ཨ་ནི་པཱ་ལགས་དེ་རླུང་ལངས་ཨ་མ་དེ་རླུང་ལངས་ཀྱི་འདུག་ར་ཡ། དེ་བྱེད་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ཨ་ད་ཕ་མ་གཉིས་དེ་ག་ཅིག་འདུག་ལབ་ན་ཨ་ད་བུ་མོ་དེ་ལ་ཨ་ནི་ཨ་ད་ཁོ་རང་ཚོ་ཕ་གི་ལ་ཇ་པན་ནང་ལོགས་ལ་ཨ་ད་གེ་ཤ་ཧའུ་སི་ལབ་ཞིག་འདུག་འོ་འདི་ལ་བཙོང་བཞག་འདུག་ཡོ། ངས་འདིར་བཞག་ང་ཚོ་ཡི་ད་དེང་སང་གི་པ་བའི་སྐད་ཆ་བཤད་ན་ཡོ་ང་ཚོ་འདིར་ཞིག་ད་སྨད་འཚོང་མ་གི་དེ་འདྲས་མི་འདེ་ཁང་པ་དེ་འདྲས་ལ་མི་འདེ་འོ་དེ་འདྲས་ལ་བཙོང་བཞག་འདུག་ཡོ། ཕ་གི་ལ་བཙོང་དུས་སྐབས་ལ་ཨ་ནི་དང་པོ་ཉིད་ལ་ད་མོ་ཡི་ག་རེ་བསམ་གི་འདུག་ལབ་ན་ར། ད་ང་ཕ་གི་ལ་བསྡད་ང་རང་ལས་ཀ་དེ་ཚོ་བྱེད། ཨ་ནི་དེའི་མཉམ་དུ་ལ་མོ་རང་ཕ་གི་ལ་ཁང་པ་བསྡད་ས་འདྲ་བོ་ཅིག་རག་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ར་ཡ། ཡིན་ན་ཕ་གི་ཁང་པ་འདི་ལ་ང་ཚོའི་གི་ད་མོ་རང་གི་བསམ་རྒྱུ་ནང་བཞིན་གྱི་ཡོང་གི་མི་འདུག་གང་ཡིན་ཟེར་ན་མོ་རང་གི་ག་རེ་བསམ་རེད། ད་མོ་རང་ཡང་ང་ཚོའི་ད་ལས་ཀ་ཅིག་ཡོད་ར། ང་ཚོ་མེན་འདི་ཚོ་འདི་ཚོ་བྱེད་དགོས་བསམ་གྱི་འདུག་ར་ཡ། ཡིན་ན་མེན་འདི་ལ་ང་ཚོའི་གི་ད་ལྟ་ཁོ་རང་ཚོ་གི་ཤ་ནང་ལོགས་ལ་ཡོད། ཡང་ང་ཚོ་གི་ཆེ་ཆུང་འདུག་ང་ཚོ་གི་གོན་ནས་འགྲོ་ད་ཁོ་རང་ཚོ། ཨ་ནི་ཆེ་ཤོས་དེ་འདིར་བཞག་ཁོ་རང་ཚོ་ང་ཚོ་ཏིས་ཁ་ལོར་ད་ཊེ་ཌི་ཤི་ནལ་གྱི་ཐོག་ལ་ང་ཚོ་གཞས་འཁྲབ་སྟངས་དེ་ཚོ་དཔེ་ཡག་པོ་དེ་ཚོ་དང་མི་དེ་འོ་དེ་འདྲ་ཤེས་མཁན་ཞིག་འདུག་དེ་ཚོ་ང་ཚོ་ཨ་ནི་གཙོ་བོ་འདྲ་བོ་ཅིག་ཆགས་ཡོད་འདུག་གང་ག་ཅིག་མཐོ་ཤོས་འདྲ་བོ་ཅིག་ཤོག་འདི་གི་འོག་ལ་ཨ་ནི་ཁོ་རང་ཚོ་ལ་ཡང་ཁོ་རང་ཚོ་ལ་ཏིས་དམའ་ཡོད་ར། འོ་དེ་ཚོ་འདུག་ར་ཡ། ཨ་ནི་ད་མོ་ལ་ག་བ་བཞག་གི་འདུག་ལབ་ན། ད་ལྟ་ཆེ་ཤོས་ཅིག་ཡོད་ར། འདིའི་རྗེས་ལ་གཉིས་པ་ཅིག་ཡོད་ར། གཉིས་པ་གི་འོག་ལ་མི་དེ་ད་འོག་ཤོས་དེ་ལ་ཨ་ནི་མོ་བཞག་ཡོད་འདུག་ཡོ། ང་ཚོ་ད་ཅིག་ཡོད་ར། སོ་སོ་ད་གལ་སྲིད་མི་དེ་འདྲ་སླེབས་པ་ཡིན་ན་ར། ཨ་ནི་འོ་དེ་འགྲམ་ལ་ཨ་ནི་མོ་ལ་བཏང་བཞག་ཡོད་ཅིག་མེད། འོ་དེ་འདྲ་བྱེད་དུས་ཡོ། དེ་བྱེད་དུས་སྐབས་ལ་ད་མོ་ཡོ་དེ་འདྲ་བྱེད་ནི་ག་ལ་ཨ་ནི་མོ་རང་ལ་ད་ང་ཚོ་མཚམས་མཚམས་ཀ་སི་ཊ་མར་འགྲོ་སླེབས་དོ་ཡ། ཀ་སི་ཊ་མར་སླེབས་དུས་སྐབས་ལ་ཨ་ནི་མོ་དེ་ཚོ་ད་ཁྱོ་ག་དེ་འདྲ་མང་པོ་ཞིག་མཉམ་དུ་ད་མོ་དེ་འདྲ་བསྡད་འོ་ཐུག་དུས་སྐབས་ལ་ཨ་ནི་མོ་ཡ་བེད་ཁོ་རང་ནང་ལོགས་ནས་ད་ཡ་བེད་ཁོ་རང་ང་ཚོ་བྷི་རེག་ཆགས་ས་ཞིག་ཡོ། ནང་ལོགས་ནས་བེད་ཁོ་རང་ང་ཚོ་ད་སེམས་པ་དེ་བེད་ཆགས་ཡ་ཅིག་ཡོ། འོ་དེ་འདྲ་ཆགས་ཡོད་འདུག་ར། ཨ་ནི་དེའི་ཤུལ་ལ་ད་མོ་ཕ་གི་ལ་བསྡད་ནི་ལོ་5་འགྲོ་འདུག་ཡོ། ལོ་5་བསྡད་དུས་སྐབས་ལ་ཨ་ནི་མོ་རང་གིས་ད་བུ་འདྲ་མི་འདྲ་མཉམ་དུ་ལ་ལུས་འབྲེལ་བཞག་དུས་སྐབས་ལ་མཐའ་མ་དེ་ལ་མོ་ལ་ན་ཚ་ཅིག་སླེབས་ཤག་ཡོ། ང་ཚོ་ཡི་ལུས་འབྲེལ་བཞག་ནི་ག་ལ་ཨ་ནི་ཁོ་རང་ཚོ་ན་ཚ་ཅིག་སླེབས་འདུག་འོ་འདི་སླེབས་ཤག་འོ་འདི་ན་ཚ་འདི་འདིར་བཞག་འདི་སི་ཕིལ་སི་ལབ་ཤག་འདུག་ར། འོ་འདི་ན་ཚ་འདི་མོ་རང་སླེབས་ས་ཤག་ཡོ། ཨ་ནི་ད་མོ་རང་ལ་ཡོ་ན་ཚ་འདི་གི་འཇུས་ཚར་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་ཡི་ད་སྨད་འཚོང་མ་ཁོ་རང་ཚོ་ནང་ལོགས་ལ་མི་ད་འདི་ད་ཁོ་རང་ཚོ་སྒྲིག་འཛུགས་ཤིག་འདུག་ར་ཡ། སྒྲིག་འཛུགས་འདི་ག་རེ་ཤག་ལབ་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་བུ་མོ་དེ་འདྲ་ན་མཁན་དེ་འདྲ་ཡོད་ར། ན་ཚ་ན་མཁན་ཞིག་ར། ང་ཚོ་ལུས་འབྲེལ་བཞག་ནི་ན་ཚ་ན་མཁན་ཞིག་འདུག་འོ་དེ་ཚོ་ལ་ཨ་ནི་གཞུང་གི་སྨན་ཁང་ལ་ཉི་མ་རྟག་པར་རེ་ཞིག་ཁོ་རང་ཚོ་ཅེག་བྱེད་གར་འགྲོ་འོ་འདུག་ཡོ། ཉི་མ་རྟག་པར་འགྲོ་འོ་འདུག་ཁོ་རང་ཚོ་ཕ་གི་སྒྲིག་འཛུགས་རེད་འདུག་དེ་བྱེད་དུས་སྐབས་ལ་ད་མོ་ལ་མི་འདི་དཀའ་ལས་ག་རེ་འདུག་ལབ་ན། མོ་ཕ་གི་ལ་མཉམ་དུ་མཉམ་དུ་ལས་ཀ་ཡང་བྱེད་འོ་རེད། ལས་ཀ་བྱེད་དུས་སྐབས་ལ་ཨ་ནི་དེའི་ཤུལ་ལ་མོ་རྟག་པར་ཨ་ནི་ཕ་གི་སྨན་ཁང་ལ་ཡང་འགྲོ་འོ་ད་གཞུང་སྨན་ཁང་དེ་ལ། དེ་བྱེད་དུས་སྐབས་ལ་ཨ་ནི་མོ་བེད་ཁོ་རང་ད་དཀའ་ལས་ཁག་ཡ་འཇོག་ཡ། འོ་དེ་བྱེད་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་མོ་ཡི་དེ་ལས་ཀ་དེ་བཞག་ཡོད་འདུག་ར། ཨ་ནི་དེའི་ཤུལ་ལ་མོ་རང་ག་པར་འགྲོ་འདུག་ལབ་ན་ཇ་པན་ནང་ལོགས་ལ་ད་ཨོ་ས་ཀ་ལབ་ས་ས་ཆ་ཞིག་འདུག་འོ་དེ་ལ་འགྲོ་འདུག་མོ་ཡ། ཨ་ནི་ཨོ་ས་ཀ་ནང་སླེབས་ཚར་བའི་གཞུག་གུ་ལ་ཨ་ནི་ད་མོ་ག་པར་འགྲོ་འདུག་ལབ་ན། ད་ཕ་གི་ཇ་པན་ནང་ལོགས་ལ་ཡོ། སྔས་མ་ཡིན་ན་རེད། ཨ་ནི་དེང་སང་ཡིན་ན་གི་ཡོ། ད་ལྟ་འདི་སྨད་འཚོང་མ་འདི་ཨ་ནི་སྐད་གྲགས་ཚ་བོ་ཞེ་པོ་ཅིག་ཡོད་རེད་ལབ་འདུག་ར། འོ་འདི་སྨད་འཚོང་མ་ག་ཅང་ད་འདི་ཁང་པ་བསྡད་ས་རོ་ཞུ་ར། འོ་འདི་མིང་ལ་ག་ལབ་འདུག་ལབ་པ་ཡིན་ན། ཨ་ནི་ཏོ་པི་ཏ་ལབ་འདུག་ར། ཏོ་པི་ཏ་ཤིན་ཇི་ལབ་འདུག་ཨ་ནི་འོ་འདི་ད་ལྟ་ཡང་སྐད་གྲགས་ཚ་བོ་ཅིག་རེད་ཤག་ར། འདི་བྱེད་དུས་སྐབས་ལ་མོ་རང་ཕ་གི་ལ་འགྲོ་འདུག་ཡོ། ཕ་གི་ལ་འགྲོ་དུས་སྐབས་ལ་ཨ་ནི་ད་འདི་སྨད་འཚོང་མ་ག་ཅིག་ཁང་པ་ཞུ་ར། འོ་འདི་གི་ད་ང་ཚོ་ཧ་ལོ་གཡས་གཡོན་དེ་བ་ལ་ང་ཚོ་ད་སོ་སོ་ཕེ་མི་ལི་བསྡད་མཁན་ཡོད་རེད། ནང་མི་ཡོད་རེད། ང་ཚོ་ཁང་པ་འདྲ་མི་འདྲ་ཡོད་ར་ཡ། ཁོ་ཚོ་ཚང་མ་མི་དེ་ཨ་ནི་ད་ལྟོ་གོས་དེ་ག་བ་ནས་ཡོང་གི་འདུག་ལབ་ན། ད་ལྟ་འདི་སྨད་འཚོང་མ་དེ་ལ་ད་ཁོ་རང་ཚོ་ད་ཀ་སི་ཊ་མར་ལེན་མཁན་ད་ང་ཚོ་ཀ་ལའི་ཡེན་ཊི་ཡོད་ར། ཁོ་རང་ཚོ་ཀ་སི་ཊ་མར་སོ་སོ་ལེན་ཡོད་ན། ཁོ་ཚོ་གི་བརྒྱུད་བྱས་ད་ཁོ་ཚོ་ལ་དེ་འདྲས་བྱས་ནས་ང་ཚོ་གི་ད་ཨིན་ཀམ་ད་སོར་སི་ཨོཕ་ཨིན་ཀམ་འགྲོ་དེ་ནས་ཆགས་ཀྱི་ཡོད་ས། ད་གང་ཡིན་ཟེར་ན་ད་ཁོ་ཚོ་གི་དེ་ནས་ཉོ་ཆ་འགྲོ་རྒྱ་ཟ་ཡ་འཐུང་ཡ་ཅ་ལག་དེ་ཚང་མ་ད་དེ་ཚོ་ད་གཡས་གཡོན་དེ་ཚོ་ཉོ་གོ་ར། ནི་གཡས་གཡོན་དེ་ཚོ་ཚང་མ་ལ་ཡ་ལྟོ་གོས་དེ་ཁོ་ཚོ་བརྒྱུད་བྱས་སླེབས་འདུག་དེ་ཡང་ད་སྨད་འཚོང་མ་དེ་གི་ཐོག་ལ་ཡ། འོ་དེ་འདྲས་བྱས་ནས་སླེབས་འདུག་ར། དེ་བྱེད་དུས་སྐབས་ལ་ད་མོས་ཀྱིས་ག་རེ་ཧ་གོ་འདུག་ལབ་ན། ཨ་ནི་དེ་ལ་མི་ཚང་མ་ཡ་སོ་སོ་ལྟོ་གོས་དོན་དག་ལས་ཀ་བྱེད་འདུག་བསམ་གྱི་འདུག་ར། ཨ་ནི་མོ་ལ་མི་དེ་ལས་ཀ་བྱེད་ནི་ག་ལ་མི་དེ་དངུལ་མ་རག་དེ་འདྲས་བྱེད་ཡོད་ས་དོ། དེ་བྱེད་དུས་སྐབས་ལ་མོ་བེད་འུ་ཐུག་ནས་མོས་ག་བྱེད་འདུག་ལབ་ན། བྱུས་ནི་མོ་རང་རང་ལ་ཀ་སི་ཊ་མར་ལེན་མཁན་དེ་ཚོ་ར། དེ་ཚོ་འགྲམ་ནས་མི་དེ་སྦ་ཁུག་ནང་ནས་པེ་ཤ་རྐུ་མ་རྒྱག་ཡ་འགྲོ་དང་། ཨ་ནི་མཚམས་ཅིག་ལ་ཕར་ཚུར་མི་དེ་མཉམ་དུ་ལ་ལུས་འབྲེལ་མ་བཞག་ནས་མོ་པེ་ཤ་གཅིག་པུ་རྐུ་མ་རྒྱག་ནས་བྲོས་འགྲོ་ཡོད་ས་དོ། འོ་དེ་འདྲས་བྱེད་ནི་ག་ལ་ཨ་ནི་མཇུག་ལ་ག་ལེ་ག་ལེ་ལ་མི་དེ་ཏེས་མིང་ཆ་རུ་ཆགས་ཡོད་ཅག་དེ་སྨད་འཚོང་མ་ཞིག་དེ་ས་ཆ་ཞིག་ར། འོ་ནི་མིང་ཆ་ཆགས་དེ་འོ་དེ་ལ་ག་ལེ་ལབ་ན། མི་དེ་ཚོས་ཡོ། ཨ་ནི་ད་བུ་མོ་དེ་ཚོ་མི་དེ་དེ་འདྲས་དེ་འདྲས་བྱེད་འདུག་ལབ་ཡོད་ཅག་པེ་ཤ་དེ་ཚོ་བཅོམ་ནས་དེ་འདྲས་བྲོས་འགྲོ་འདུག་གཅིག་བྱེད་འདུག་གཉིས་བྱེད་འདུག་ལབ་ཡོད་ཅག་དེ་ལབ་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་ད་གཡས་གཡོན་ལ་མི་དེ་ངན་དང་ཁོ་རང་ཚོ་ཡོད་ར། ད་དེ་ཚོ་གྲོང་པ་ཁྱིམ་མཚེས་ཡིན་ཚོ་ཡིན་ན་རེད། ཁོ་རང་ཚོ་མི་དེ་ཚོ་ཡོད་ར། ཁོ་ཚང་མ་ཡི་ག་རེ་བསམ་འདུག་ལབ་ན། ད་མོ་ལ་མི་དེ་ང་ཚོ་ཡི་ད་ལེ་སན་ཅིག་བསླབ་དགོས་འདུག་བསམ་ཡས་ཇོ་ང་ཚོ་ཡ། འོ་དེ་བྱེད་དུས་སྐབས་ལ་ད་མོ་ཡ་དེ་སྐད་ཆ་ཧ་གོ་འདུག་ཡ། ད་ཁོ་ཚོ་ཡི་མི་དེ་ད་བུ་མོ་དེ་ལ་མི་དེ་ལེ་སན་བསླབ་པ་རེད་ཤག་ལབ་ནི་མོ་ཨམ་ཅོག་ལ་སྐད་ཆ་དེ་སླེབས་འདུག་དེ་སླེབས་དུས་སྐབས་ལ་མོ་བྲོས་འགྲོ་འདུག་ཡ། བྲོས་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ད་ཁོ་རང་ཚོ་ད་གཡས་གཡོན་གྲོང་པ་ཁྱིམ་མཚེས་དེ་ཚོ་ཡོད་ར། ཁོ་ཚོ་གི་མཇུག་ཏུ་མོ་ལ་ཡ། འཇུས་བྱས་ཨ་ནི་མོ་ཕ་གི་ལ་བཞག་གི་འདུག་ར། ཕ་གི་བཞག་དུས་སྐབས་ལ་ད་མོ་ཡ་བྲོས་ཐབས་ཤེས་ཡོད་མང་པོ་བཏང་གི་འདུག་ལོ་2་རིང་ང་མི་དེ་མོ་རང་བྲོས་ཐབས་ཤེས་མང་པོ་བཏང་གི་འདུག་ཡིན་ན་ལོ་2་ནང་ལ་མོ་བྲོས་ཐུབ་མི་འདུག་ལོ་2་ཀྱི་མཇུག་ལ་མོ་མཐའ་མ་དེ་ལ་ཨ་ནི་བྲོས་ཐུབ་འདུག་ཡ། དེ་ནས་བྲོས་ཚར་གཞུག་ལ་ཨ་ནི་མོ་རང་གི་ལས་ཀ་ག་རེ་བྱེད་འགོ་བཙུགས་འདུག་ལབ་ན། ད་ང་ཚོ་ཝེ་ཊི་རེ་སི་ལས་ཀ་ཡོད། ཝེ་ཊར་གི་འོ་དེ་འདྲ་ལས་ཀ་བྱེད་འགོ་བཙུགས་འདུག་དེ་ལས་ཀ་བྱེད་དུས་སྐབས་ལ་ཡང་མོ་ལ་མི་དེ་དཀའ་ངལ་མང་པོ་ཞིག་འཕྲད་འདུག་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་ལ་མོ་གི་ཝེ་ཊར་ལས་ཀ་དེ་ཡང་གཡུག་བྱས་མོ་ག་པར་འགྲོ་འདུག་ལབ་ན། ད་ཡང་སྨད་འཚོང་མ་ས་ཆ་གཞན་པ་དེ་འདྲ་ཡོད་ར། འོ་དེ་འདྲ་འགྲོ་བྱས་ཨ་ནི་ད་ལའི་སེན་སི་མེད་རྒྱུ་དེ་འདྲ་འདུག་ཁ་ཤས། འོ་དེ་འདྲ་ལ་འགྲོ་འདུག་མོ་ཡ། ཨ་ནི་1933་ལ་མོས་ག་རེ་ཧ་གོ་འདུག་ལབ་ན། མོ་རང་གི་ཨ་མ་དེ་ཨ་ནི་གྲོངས་ཚར་ཤག་ལབ་ནི་ཡོ། འོ་དེ་འདྲ་གི་ཨ་ནི་ནིའུ་སི་གཅིག་རག་འདུག་མོ་ལ་ཡོ། ཨ་ནི་ད་འདི་ནིའུ་སི་རག་པ་དང་མོ་མོ་རང་གི་ཧོམ་ཊའུན་ལ་འགྲོ་འདུག་མོ་རང་གི་བསྡད་ས་ཞུ་ར། ཨ་མ་དེ་ད་ག་པར་གྲོངས་འདུག་དེར་འགྲོ་འདུག་ཕ་གིར་འགྲོ་ཚར་གཞུག་ལ་ཨ་ནི་ག་ལེ་ག་ལེ་ལ་མོ་ཕ་གི་རང་ལ་བསྡད་བཞག་འདུག་ཡ། ཡིན་ན་པཱ་ལགས་དེ་གིས་ཞེ་དྲག་དགའ་གི་མི་འདུག་ར། པཱ་ལགས་དེ་ཏོག་ཙམ་ང་ཚོ་ཆབ་སྲིད་འགྲོ་ཆགས་འདུག་ར་ཡ། ཡིན་ན་པཱ་ལགས་དེ་ཡང་མཇུག་ལ་ག་དུས་གྲོངས་ཀྱི་འདུག་ལབ་ན་དེ་རྗེས་མ་ལོ་དེ་ཁོ་རང་ལ་གྲོངས་ཀྱི་འདུག་ཡ། 1934་ལ་ཡང་ད་པཱ་ལགས་དེ་གྲོངས་འགྲོ་གི་འདུག་ཡ། ཡིན་ན་ཡང་མོས་ཀྱིས་མོ་རང་གི་ལས་ཀ་དེ་མཚམས་བཞག་གི་མི་འདུག་ཡ། མོ་དེ་མུ་མཐུད་ནས་མོ་རང་གི་ལས་ཀ་ད་ག་རང་བྱེད་ཀྱི་འདུག་དེ་མིན་པ་གི་མོ་རང་གི་ད་སྨད་འཚོང་མ་དེ་འདྲ་འདྲ་མི་འདྲ་ཡོད་ར། དེ་ཚོ་ཚང་མ་མཉམ་དུ་འབྲེལ་བ་བྱེད་བྱས་ཨ་ནི་ད་ཁོ་ཚོས་ཀྱི་ད་ཀ་སི་ཊ་མར་དེ་ལ་ཡོད་རེད། ཁྱོད་རང་ས་ཆ་དེ་ལ་རྒྱུགས་ལབ་ན། ཨ་ནི་མོ་དེ་འདྲ་བརྒྱུད་བྱས་ཨ་ནི་ཀ་སི་ཊ་མར་གཅིག་གིས་གཅིག་གི་འགྲམ་ལ་འགྲོ་ཡས་ཆོག་འོ་དེ་འདྲ་གི་ལས་ཀ་དེ་མོ་རང་མུ་མཐུད་ནས་ཕྱིན་བསྡད་ཀྱི་འདུག་ཡ། དེ་བྱེད་དུས་སྐབས་ལ་ད་མོ་1934་ནང་ལ་ཡོད། མོ་ཐེངས་མ་གཅིག་བཙོན་ཁང་ལ་ཡང་འགྲོ་དགོས་ཐུག་ དེ་ནས་གཅིག་པུ་བཞག་ཡོད་ཤག་ལས་ཀ་ག་རེ་གང་བྱས་མ་རེད་ཤག་མོ་དེ་མོའི་ལས་ཀ་རེད་ཤག་གང་ཡིན་ཟེར་ན་ད་མོ་ཡོ་ད་འདི་ནིའུ་སི་འདི་ཁྱབ་འདུག་བེད་ཁོ་ར་མི་འདུག་ཁོ་རང་ཇ་པན་ནང་ལོགས་སྐད་གྲགས་ཚ་བོ་ཅིག་ཆགས་ལོས་འདུག་འདི་ནིའུ་སི་འདི་ཡོ། འདི་བྱེད་དུས་སྐབས་ལ་ཨ་ནི་ད་མི་ཚང་མ་ཡི་ད་ཡ་བུ་མོ་འདི་ག་འདྲ་ཡིན་ན་སྐྱེ་དམན་འདི་ག་འདྲ་ཡིན་ན་བསམ་ནི་ལྟ་སྙིང་བྲོ་ར། ལྟ་སྙིང་བྲོ་དུས་སྐབས་ལ་ཨ་ནི་ད་མོ་ད་ཟ་ཁང་ནང་ལ་མི་འདུག་ལས་ཀ་ཁོ་ར་ད་ག་ར་ར་ཤག་ཨ་ནི་དེ་ནི་ཞ་ཡི་ཅོ་ང་ཚོ་རྐུབ་བཀྱག་ད་དེ་ནི་ཞ་ཡ་རེད་ཤག་ར། ཨ་ནི་ད་ནང་ལོགས་སླེབས་མཁན་དེ་ཚོ་ཡི་ད་མོ་ལྟ་སྙིང་བྲོ་ན་ཨ་ནང་ལོགས་ནས་ཁ་ལག་འགྲོ་ང་ཅིག་ཟ་བཏུང་དུ་བྱེད་འོ་ཐོན་ཡིན་ར། དེ་བྱེད་དུས་སྐབས་ལ་ཨ་ནི་ད་མོ་ལ་ལྟ་དེ་ཅི་མེད། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་རང་ལས་ཀ་འོ་དེ་འདྲ་བྱེད་ར་ཤག་ར། རྐུབ་བཀྱག་ལ་དེ་ནི་ཞ་ཡ་གི་ཅོ། ཨ་ཅིག་ག་ལ་འདི་ཡང་ད་ནིའུ་སི་དེ་བེད་ཁོ་ར་ང་ཚོ་སྐད་གྲགས་ཚ་བོ་བྱས་ཡོད་ཅོ། མི་ཁ་ཤས་ཀྱིས་མོ་ལ་སྣང་མ་འགྲོ་ཡོད་ཅོ། ད་སྐྱེ་དམན་དེ་ལས་ཀ་འདྲ་བྱེད་ཤག་མི་སེམས་ཤག་ད་ང་ཚོ་ཅིག་ཡ་སྡུག་རུ་ཉན་ཚེ་ལབ་ཀྱི་འདུག་ཁ་ཤས་ཀྱིས་ཡང་མི་དེ་ང་ཚོ་ཡང་སྙིང་རྗེ་རུ་སྐྱེ། ཁ་ཤས་ཅིག་ཡང་ང་ཚོ་ཡི་ད་གང་ཡིན་ཟེར་ན་མོ་རང་གི་སྙིང་རྗེ་བུ་དེ་ལ་དངོས་གནས་དགའ་ར་ལབ་ཡ་ཅི་མེད། མོ་རང་གི་སེམས་པ་ནང་ལོགས་ཚོར་སྣང་དངོས་གནས་སྐྱེ་ར་འགྲོ་ལབ་ཡ་ཅོ། ང་ཚོ་ཕི་ལིང་འགྲོ་ཅོ་ར་སོ་སོ་བརྩེ་བ་ག་ཅོ། འོ་དེ་འདྲ་ལབ་ཅེ་མི་གི་ང་ཚོ་ཡི་ད་བསམ་ཚུལ་དང་སོ་སོ་གི་མཐོང་སྣང་ཐོན་ཚུལ་ཡང་དེ་འདྲ་ང་ཚོ་ཡི་འདྲ་མི་འདྲ་ཅིག་འདུག་ཡ། ཨ་ནི་མཐའ་མ་དེ་ལ་ཡང་ད་ང་ཚོ་དེ་འཇོག་ཚུལ་ལབ་རེད་གི་ཁ་ལོ་ར་ཡ་ཡ་མཚན་པོ་ལབ་རེད་གི། ད་དེ་བུ་དེ་ག་ཅིག་ད་དེ་པ་རའི་ཝེཊ་པར་ཅིག་འདུག་ལ་ས། འོ་དེ་པ་རའི་ཝེཊ་པར་དེ་ད་འདི་འགྲམ་ལ་ཡོད་ར། ད་ཁོ་རང་ཚོ་ཉེན་རྟོག་པ་འགྲམ་ལ་ཡོད་ར། ད་ཉེན་རྟོག་པ་འགྲམ་ལ་ཡོད་རེད། ཨ་ནི་ཉེན་རྟོག་པ་དེ་ཚོས་ག་རེ་འདུག་ལབ་ན་ད་ཁོ་རང་ཚོ་ད་ཀོར་ཊི་གི་ཇཇ་ཡོད་ར། ཁོང་ཚོ་ལབ་འདུག་ར། ད་དེ་ཨ་ནི་ཁ་ཅིག་འོ་རེད་ལབ་འདུག་ར། ང་ཚོ་གང་ཡིན་ཟེར་ན། ད་བུ་དེ་ག་ཅིག་ཕུང་པོ་དེ་ད་ཁོ་རང་ཚོ་ཡར་མར་པོ་སི་མོར་ཊམ་བྱས་ད་ལས་ཀ་དེ་ཚང་མ་བྱས་ཚར་ར། ད་དེ་ག་བ་ལ་བཞག་དགོས་རེད་ལབ་འདུག་ར། དེ་ལབ་དུས་སྐབས་ལ་ཇཇ་གིས་ཐེངས་མ་ཁ་ཤས་ཤིག་ད་དེ་ཡང་ད་ཁྱོད་རང་ཚོ་ཕ་གིར་འདི་ཇོ་ལ་ནང་བཞག་འགྲོ་ལབ་ཡ་ཅང་ཚོ་བེག་ནང་བཞག་ཞིག་ལབ་འདུག་ར། དེ་བྱེད་དུས་སྐབས་ལ་མཐའ་མ་དེ་ལ་ད་ཁོང་ཚོས་མགོ་ནས་སྐད་ཆ་དྲིས་འདུག་མགོ་ནས་སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ད་ཇཇ་དེ་ག་ལབ་འདུག་ལབ་ན། དེ་ལབ་འདུག་ར། ཨ་ནི་ད་མིའུ་ཛི་ཡམ་ནང་ལ་བཞག་ལབ་འདུག་ད་སྐྱེ་དམན་དེ་ད་ལྟ་གྲོངས་ཡས་ག་རེ་ཡིན་ག་བ་ཡོད་ཅིག་ལབ་ཡ་ཅོ་ར། འདི་ཡང་ད་གནས་ཚུལ་འདི་ཡང་ད་གཙང་མ་ཞེ་དྲག་མི་འདུག་ར། ཨ་ནི་ད་རིང་གི་གནས་ཚུལ་འོ་དེ་འདྲ་འགྲོ་གི་རེད། ཚང་མ་ལོ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་འདི་རག་བསམ་གི་འདུག་ར། ང་ཚོས་ཁ་ཤས་འདུག་ད་སྐྱེ་དམན་འདྲ་མི་འདྲ་མཉམ་དུ་སོ་སོ་སྐྱེ་དམན་ཡོད་ཡོད་ཀྱི་ལ་ཡང་སྐྱེ་དམན་ཆོ་ལོ་སྐྱེ་དམན་འདྲ་མི་འདྲ་མཉམ་དུ་ར་ང་ཚོས་ལུས་འབྲེལ་བཞག་དེ་འདྲ་བསྡད་པ་ཡིན་ན་ཁ་ཤས་ཀྱིས་ཡང་ང་ཚོས་སྐྱེ་དམན་དེ་འདྲའི་སྨད་འཚོང་མ་ཡིན་ན་གི་ཡང་བརྩེ་དུང་དངོས་གནས་ལས་ན་ད་ར་ཡང་ཉེན་ཁ་ཚོ་ད་སོ་སོ་ལ་ཡོད། སོ་སོ་གི་སྲོག་ལ་ཉེན་ཁ་ཚོ་ཆེ་གི་འདུག་འོ་དེ་ཚོ་སོ་སོ་གཟབ་གཟབ་བྱེད་དགོས་འདུག་ལན་ར། ཨ་ནི་འོ་དེ་འདྲ་ཞིག་ང་རང་གི་སློབ་གསོ་འོ་དེ་འདྲ་ཞིག་མཐོང་གི་འདུག་ཨ་ནི་བརྙན་ཐུང་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལ་ག་བ་བཞུགས་ཡོད་ན་ག་ལ་ཕེབས་ཡོད་ན་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་love you all my family, bye.